ས་ར་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི་གི་ཕོ་བྲང་དེ། བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ལྷ་རྒྱ་རི་གི་ཕོ་བྲང་ཡོད་ས་དེང་སང་ཆུ་གསུམ་རྫོང་ཟེར་དེ་རེད། དེ་ཡོང་བ་ལ་ལམ་ཐག་ཀི་ལོ་མི་ཊར་ག་ཚོད་ཡོད་མེད་དེ་དེ་གཟིགས་ཀྱི་བྱེད། མོ་ཊ་ཆུ་ཚོད་4་མ་ཟིན་ཟིན་ཚེ་ཀི་ལོ་མི་ཊར་213་ཆགས་ཀྱི་འདུག་བ། ད་གཡས་གཡོན་གྱི་རྫོང་དེ་ཚོ་དེ་ས་ཁྲ་ནང་ལོགས་ཀྱི་ཡི་གེ་དེ་གཟིགས་ཀྱི་བ་ཡིན་ན། ད་དབྱིན་ཇིའི་ཏོག་ཙམ་ཀློག་མི་ཤེས་མཁན་སུ་ཡོད་ཀྱི་མ་རེད་བ། འདི་གོང་དཀར་རྫོང་རེད། འདི་གྲ་ནང་རྫོང་རེད། འདི་སྣེ་གདོང་རྫོང་དང་། རྩེད་ཐང་གྲོང་རྡལ་ལྷོ་ཁ་ས་ཁུལ་གྱི་ལྟེ་གནས་དེ་རེད། འདི་འཕྱོངས་རྒྱས་རྫོང་། འདི་རྒྱ་ཚ་རྫོང་། འདི་ལྷུན་རྩེ་རྫོང་། འདི་མཚོ་སྨད་རྫོང་། མཚོ་སྣ་རྫོང་ཟེར་དེའི་འོག་ལ་མར་ཡོད་རེད། འདི་ལྷོ་བྲག་རྫོང་། འདི་ཡར་འབྲོག་སྣ་དཀར་རྩེ་རྫོང་། འདི་སྙེ་མོ་རྫོང་བྱས། འདི་ཟངས་རི་རྫོང་ཡོད་རེད་དེ། དེ་ཤར་མི་འདུག་བ། དེ་ག་རེ་འདུག་བ་ཅི་ཡོད། ཟངས་རི་རྫོང་ཟེར་གྱི། འོ་འདུག་སེ་བྱས་ནས་ད་ལྷ་རྒྱ་རི་དེ་ག་བ་ཡོད་མེད་དེ་ཤོག་ཤོག་ཅིག་དེ་ཧ་གོ་རྒྱུ་བྱས། དེ་ནས་ང་ཚོ་ས་ཁྲ་གཞན་པ་ཅིག་གི་ཐོག་ལ་ཕྱིན་པ་ཡིན་ན། འདི་གུ་གལ་ས་ཁྲ་ལས་བྲིས་མིས་བཟོས་སྲུང་སྐར་རམ་འཁོར་སྐར་གྱིས་མར་པར་བཏབ་ཡོང་བ་དེ་རེད། ད་འདི་པར་དེ་བྱང་ནས་ལྷོ་ཕྱོགས་ལ་མར་བཏབ་ཡོང་གི་ཡོད་རེད། ད་འདོད་ཀྱི་པར་དེ་དང་ལྡོག་ཕྱོགས་ཅིག་ནས་བཏབ་ཡོང་གི་ཡོད་རེད། ང་ཚོ་ལྷ་ས་ནས་ཡོང་མཁན་ཅིག་ཡིན་ན་མིག་གི་མདུན་ལ་མཐོང་སྟངས་དེ་འདུག་སེ་མཐོང་དགོས་རེད་བ། དེ་རེད། འདི་ད་འདོད་ལབ་བསྡད་ཡག་གི་སྣེ་གདོང་རྩེད་ཐང་གྲོང་རྡལ་དེ་བྱས། གྲོང་ཁྱེར་ཟེར་གི་རེད་བ། ད་དེང་སང་གྲོང་ཁྱེར་གྱི་ལྟེ་གནས་དེ་དེ་རེད་བ། ཟངས་རི་རྫོང་དེ་འདི་རེད། ཟངས་རི་རྫོང་ནས་ཡར་འགྲོ་དུས། ད་ལྷ་རྒྱ་རི་གི་ཕོ་བྲང་ཡོད་ས་དེ་འདི་རེད། ཆུ་གསུམ་རྫོང་དེ་རེད། དེ་ནས་འཕྱོངས་རྒྱས་རྫོང་འདི་རེད། བོད་བཙན་པོའི་བང་སོ་མང་པོ་ཡོད་ས་དང་ཕོ་བྲང་ཕྱིང་བ་སྟག་རྩེ་ཡོད་བསྡད་ས་དེ་ཚོ་དེ། དེ་ནས་ཡུམ་བུ་བླ་སྒང་དང་འདི་ཚོ་དེ་འདི་བ་ཅིག་ཡོད་རེད་བ། ད་འདི་ལུང་པ་དེ་ལ་ཡར་ཀླུང་ཟེར་གོ་རེད། ད་ང་ཚོ་བོད་བཙན་པོའི་གི་འབྱུང་ཁུངས་ཡར་ཀླུང་ཟེར་ཡ་ཅིག་ཡོད་བ་དེ། ཡར་ལྷ་ཤམ་པོ་ཟེར་གངས་རི་འདི་རེད་བ། ཡར་ཀླུང་གི་རྩེད་ཐང་གི་ཆུ་ཚུར་ཕྱོགས་དེ་ནས་ལུང་པ་ཕར་ཡང་ལྷོ་ལ་ཁ་གཏད་བསྡད་མཁན་དེ་ལ་འོན་ཟེར། ཡར་འོན་ཁ་སྤྲོད་ཟེར། འདི་གཡས་གཡོན་གྱི་རི་དང་ས་དེ་ཚོ་དེ་ད་ག་ལེ་ག་ལེ་ངོ་སྤྲོད་ཞུ་ཡ་རེད་མ་གཏོགས་ང་ཚོ་དུས་གཅིག་ཏུ་ཡོང་གི་མ་རེད་བ། ད་དེ་ལས་ལྷ་རྒྱ་རི་གི་ཕོ་བྲང་དེ་ཚོ་ཕྱིར་བཏང་བ་ཡིན་ན་ཕོ་བྲང་ཡོད་ས་གི་ས་ཆ་དེ། ད་གནམ་ཐོག་ནས་མར་ལྟ་ཡོང་དུས་ཞེ་དྲག་གསལ་པོ་རང་མཐོང་གི་ཡོད་མ་རེད། ག་རེ་ཟེར་ན་གནམ་ཐོག་ནས་མར་པར་ལྟ་ཡོང་དུས་རི་མཐོན་པོ་དེ་ཚོ་ཟུར་རྣོན་པོ་དང་རྫིག་པོ་དེ་ཚོ་དེ་མར་འཇའ་འཇའ་འདྲ་བོ་རླུང་རླུང་འདྲ་བོ་མ་གཏོགས་ཞེ་པོ་མཐོང་གི་མི་འདུག་བ། དེ་ཡིན་དུས་ཡུལ་དངོས་ཀྱི་པར་ནང་བཞིན་གསལ་པོ་རང་མི་འདུག་དེ་ཚོད་དཔག་བྱས་ཡིན་ན་ད་ལྷ་རྒྱ་རི་གི་ཕོ་བྲང་དེ་འདི་རེད་ཤག་བསམ་འདུག་ད་འདི་ཚོ་དེ་ད་ལྟའི་གི་ད་ཆུ་གསུམ་རྫོང་གི་ལས་ཁུངས་ཡོད་ས་གི་རྫོང་གི་ལྟེ་གནས་དེ་རེད་འདུག་ད་འདི་ཚོ་ཚང་མ་དེ་གནའ་སྔ་མོ་གི་བོད་གྲོང་བོད་པ་བསྡད་ས་བོད་ཁང་རྐྱང་རྐྱང་རེད་འདུག་ད་ལྟ་ཕོ་བྲང་གི་ཤར་ཕྱོགས་ལྟེ་བ་དེ་འདི་ཡིན་པ་དེ། པར་རིས་འདི་ལ་བལྟས་ན་ཧ་གོ་ཐུབ་ཀྱི་རེད་ཤག་བསམ་གྱི་འདུག་འདི་ལྷ་རྒྱ་རི་རྒྱལ་པོའི་ཕོ་བྲང་ནས་ཆུ་གསུམ་རྫོང་ཁ་ལ་ལྟ་བ་ཟེར་བྲིས་འདུག་བ། ད་ལྟ་ཡོད་ས་གི་ས་ཆ་དེ་ནི་རྒྱབ་ལོགས་ལ་ཕར་བལྟས་ཡིན་ན་ད་ལྟ་ཆུ་གསུམ་རྫོང་གི་ལས་ཁུངས་ཡོད་ས་དང་ཁང་པ་དེ་ཚོ་དེ་མཐོང་གི་འདུག་བ། དེ་མཐོང་སྟངས་བལྟས་ཡ་ཡིན་ན་ད་ལྟ་ས་ཆ་དེ་རེད་ཤག་ ད་དེ་ཕོ་བྲང་དེ་ག་འདྲ་ཡོད་མེད་དེ་རྒྱ་མི་མ་གཏོགས་སྔོན་གྱི་པར་ཁ་ཤས་ཅིག་ཡོད་རེད། དེ་ཅིག་བལྟས་ཡིན་ན། ད་ལྟ་འདི་མཐོང་དེ་འདི་ད་རྒྱབ་ལོགས་དེ་རེད་འདུག་བྱང་ངོས་དེ། བྱང་གི་ངོས་དེ། ད་ལྟ་ཆུ་གསུམ་རྫོང་གསར་པ་ཡོད་ས་དེ་གི་ཕྱོགས་དེ་རེད། དེ་ནས་འདི་ད་དེ་གི་ད་ལྟ་མཐོང་བསྡད་ས་དེ་གི་རྒྱབ་ངོས་དངོས་གནས་ཀྱི་ཕོ་བྲང་ཁོ་རང་གི་མདུན་དེ་རེད། མདུན་དེ་ཕར་ཁ་ཤར་ལ་གྱུར་བསྡད་པ་དང་། ད་ལྟ་འདི་རྒྱབ་ལོགས་གད་པ་ཡོད་ས་དེ་ཡར་ཁ་བྱང་ལ་གྱུར་བསྡད་དེ་འདྲ་ཅིག་རེད་འདུག་བ། འདི་བ་ནས་ཁ་ནུབ་ལ་གྱུར་བསྡད་མཁན་གྱི་རབ་གསལ་དེ་འདྲ་འདུག་བ། ད་ལྷོ་ནུབ་འདྲ་བོ་འཁེལ་དགོས་ཀྱི་རེད། ཁང་པ་ཆེན་པོ་དེ་ཚོ་ཕྱོགས་ག་ནས་ཡིན་ན་དེ་བ་ཕར་སྒོ་དང་སྒེའུ་ཁུང་རབ་གསལ་ཆེན་པོ་དེ་འདྲ་ཡོད་རེད་བ། དེ་བྱང་གི་ཕྱོགས་ལ་སྒོ་ཡོད་མེད་གང་ཤེས་ཏེ། ཕོ་བྲང་ཁོ་རང་ལ་ད་སྒེའུ་ཁུང་མང་པོ་འདུག་བ། དེ་ནས་མདུན་གྱི་ཕྱོགས་ཀྱི་པར་གཞན་པ་ཅིག་ཡོད་རེད། འདི་རེད། འདི། ད་ཕོ་བྲང་འདི་འདུག་སེ་བྱས་ནས་འདུག་བ། འདི་གི་རྒྱབ་ལོགས་འདི་ནས་ཡང་རི་གི་གད་པ་ཅིག་མཐོང་གི་འདུག་བ། དེ་གི་སྤ་རོ་དུ་བ་ལ་ད་ལྟ་རྫོང་ཆགས་བསྡད་ས་གི་ས་ཆ་དེ། དེའི་སྤ་རོ་དུ་ལུང་གཤོང་ཆེན་པོ་འདུག་བ། དེ་རེད་ཤག་པར་རིས་འདི་ལ་བལྟས་ཡ་ཡིན་ན་ཁང་པ་འདི་ལ་རྩ་བའི་གི་ཐོག་རྩ་ལྔ་འདུག་བ། དེ་ནས་འདི་ལ་ག་རེ་ཟེར་གི་ཡང་ཁང་པ་ཆེན་པོ་ཅིག་འདུག་བ། མི་ཚང་འདྲ་བ་ཆེན་པོ་ཅིག་སྐུ་དྲག་ཆེ་ཡ་ཅིག་མེད་འགྲོ། སྤྱིར་བཏང་ཨེ་ལྷ་རྒྱ་རི་གི་འོག་ལ་ད་ཁོ་དཔོན་པོ་རིམ་པས་མ་མང་པོ་ཡོད་རེད་བ། གཅིག་བྱས་ན་ལྷ་རྒྱ་རི་གི་གདུང་རྒྱུད་དེ་ཚོ་ད་ཡང་ཁག་ཁ་ཤས་ཅིག་བྱས་ནས་གཞུག་ལ་དུམ་བུ་འདྲ་བོ་གསུམ་བྱས་ནས་ཤར་བྱང་དང་ཨ་ནི་ཤར་ལྷོ་ཟེར་དེ་འདྲ་གི་ཟུར་དུ་ཕར་ཡོད་པའི་སྐད་ཆ་ཡོད་རེད། དེ་འདྲ་ཡིན་ན་གང་ཤེས། འདི་གི་མི་དེ་ཚོ་དེ་ད་ཆུ་བཞི་སྒང་དྲུག་གི་དམག་རེད་ཟེར་ནས་ལབ་གི་འདུག་ཆུ་བཞི་སྒང་དྲུག་ལྕགས་རྩ་གྲི་གུག་ཐང་ནས་ཨེ་ལྷ་རྒྱ་རི་ལ་ཚུར་སྤོས་རེད་བ། དམག་སྒར་ལྟེ་བ་དེ། ལྕགས་རྩ་གྲི་གུག་ཐང་ནི་འདི་རེད་བ། འདི་གྲི་གུག་མཚོ་དེ་དེ་རེད། ལྕགས་རྩ་གྲི་གུག་ཐང་ནས་ཨེ་ལྷ་རྒྱ་རི་ལ་ཕར་སྤོས་རེད་བ། ད་ལྟའི་བཤད་དེ་ན་ཡང་ཆུ་བཞི་སྒང་དྲུག་བཤད་དེ་བཟང་འདྲ་ཆགས་ས་རེད། ད་དེ་གཡུག་ཤོག་ལྷ་རྒྱ་རི་གི་མངའ་ཁོངས་ལ་ཆ་མཚོན་པ་ཡིན་ན་བོད་མ་ཤོར་སྔོན་ལ་ཆུ་གསུམ་རྫོང་ཁོ་རང་དེ་ལྟེ་བ་དེ་བྱས། ལྷ་རྒྱ་རི་གི་ད་ཕོ་བྲང་ལྟེ་བ་དེ་རེད་བ། དེ་གི་སྒང་ལ་ཨ་ནི་རྒྱ་ཚ་རྫོང་། དེ་གི་སྒང་ལ་ཟངས་རི་རྫོང་། འོག་ཁ་དེ་འདི་རེད་བ། འོག་ཁ་འདི་བ་བཅས་རེད། འོག་ཁ་དེ་གི་དེ་སྔོན་མ་ནས་ཁོ་ཟིན་འདུག་བ། དེ་ནས་གཉའ་ལྷུན་རྩེ་རྫོང་། དེ་འདྲའི་བཅས་ཀྱི་རྫོང་ཁག་བཞི་ཡོད་རེད་ཟེར། འོ་དེ་འདྲའི་བཅས་ད་ལྷ་རྒྱ་རི་གི་དབང་སྒྱུར་བྱེད་ཀྱི་འདུག་བ། ཁྲིམས་སྒོ་རང་བཙན་གྱི་ཐོག་ནས། ཁོ་རང་གི་འོག་ལ་ཡིན་ན་དཔོན་པོ་རིམ་པས་མ་ཡོད་པ་བྱས། ཁོ་རང་གི་ཐད་ཀར་ད་ཕོ་བྲང་གི་གཡས་གཡོན་ལ་བསྡད་ནས་ཞབས་ཕྱི་ཞུ་མཁན་དེ་ལ་མི་མགོ་400་ཡོད་རེད་ཟེར། སྡེ་ཚན་འདྲ་བོ་གཅིག་གི་14་15་ཅིག་ཡོད་རེད་ཟེར། དཔེར་ན་ཤིང་བཟོ་མཁན་དེ་གི་རིགས་གཅིག་ལ་བཞག་ནས་ཀྱི་ཤིང་འདྲ་གཅིག་གཅིག་བཟོ་དགོས་ཀྱི་གནད་འགག་ཅིག་བྱུང་ན་ཁོ་ལམ་སང་དེ་ཤིང་བཟོ་སྡེ་ཚན་ནས་སྐད་བཏང་དུས་ལམ་སང་ཡོང་ཆོག་ཆོག་བྱེད། དེ་ག་ནང་གི་ལྕགས་དང་ཚེམ་པོ་ལ་སོགས་པ་ད་ག་འདྲས་ཅིག་དགོས་པ་ཡིན་ན་ཡང་ཁོ་སྐད་བཏང་དུས་ཁོ་རང་སྡེ་ཚན་སྡེ་ཚན་གྱི་ཡོང་ནས་ཞབས་ཕྱི་ཞུ་ཆོག་ཆོག་གི་ཁོ་རང་འཁྲིས་ལ་ཡོད་པ་དེ་ལ་མི་མགོ་400་ཐམ་པ་དེ་འདྲས་ཡོད་རེད་ལབ་གི་འདུག་བ། སྤྱིར་བཏང་གི་ཨེ་ལྷ་རྒྱ་རི་གི་ད་ལོ་རྒྱུས་མང་པོ་ཡོད་རྒྱུ་རེད། ཚང་མ་ཤོད་ཐུབ་གི་མ་རེད་བ། མང་ཆེ་བ་ཅིག་གི་གཞི་འཛིན་ས་འདྲ་དེ་རྒྱ་རྔ་བ་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གླུ་དབྱངས་ཀྱི་ནང་ལོགས་ལ་ཅིག་གསུངས་ཡོད་རེད་བ། ད་དེ་གཞི་བཞག་འདྲ་བ་ཅིག་བཤད་བསྡད་གི་ཡོད་རེད། ད་དེ་གི་ནང་ལོགས་ལ་བོད་བཙན་པོའི་གདུང་རྒྱུད་ཡིན་པ་བྱས་ནས་ཕག་གྲུ་གི་ཡར་སྔོན་ལ་ག་རེ་ཡིན་པ། ཕག་གྲུའི་སྐབས་སུ་ག་རེ་ཡིན་པ། ནི་གཞུང་དགའ་ལྡན་ཕོ་བྲང་གི་སྐབས་སུ་ད་ཁོ་ལྷ་རྒྱ་རི་གི་གདུང་རྒྱུད་ཟེར་ན་རེད། ཁྲི་པ་འདྲ་བོ་སུ་སུ་ཡིན་པ། དེ་ནས་ཁྲི་པ་མང་པོ་ཅིག་གི་མཚན་དང་དེ་འདྲ་ཡོད་རེད། དེ་གི་ཁོ་བྱས་རྗེས་འདྲ་བོ་ཆེ་ཡ་ག་རེ་ག་རེ་བཞག་ཡོད་མེད་ལ་སོགས་པ་དེ་འདྲ་གི་མ་ལྷ་རྒྱ་རི་གི་གདུང་རྒྱུད་དེ་ཅིག་གསུངས་ཡོད་རེད་བ། འོ་དེ་ཡི་ཡ་བྱས་བསྡད་ཡོད་རེད། དེ་ཅིག་བལྟས་ཡིན་ན་མཐུན་འགྲོ་གི་རེད་བསམ་གི་འདུག་ད་དེ་ནས་རྒྱ་མི་གིས་གཏོར་བཤིག་བཏང་བའི་གི་རྗེས་ཀྱི་ད་གཏོར་བཤིག་བཏང་བཞག་པའི་གི་ཁང་རོ་གྱང་རོ་གི་པར་དེ་འདི་རེད་ཤག་ད་འདི་ཁ་དེ་ཕར་ཤར་ལ་ གྱུར་ནས་ཤར་ཟེར་གི་རེད། ད་ལྷོ་འདྲ་བོ་ཅིག་ལ་ཤར་ལྷོ་འདྲ་བོ་ཅིག་ལ་གྱུར་བསྡད་ཡོད་རྒྱུ་རེད་བསམ་གི་འདུག་དེ་ནས་དེང་སང་ཉམས་གསོ་བྱས་ཡོང་བའི་གི་པར་རིས་དེ་འདི་རེད་ཤག་འདི་ཅིག་གཟིགས་ཤོག་དང་། འདི་ལ་ཐོག་བརྩེགས་གསུམ་བཞི་བཞི་འདུག་བ། ད་འདི་ཐོག་ཁ་འདི་ག་འདྲས་ཡོད་ཧ་གོ་གི་མི་འདུག་གནའ་སྔ་མོ་ཡིན་ན་འདི་ལས་སྒང་ལ་ཁོ་ཐོག་བརྩེགས་གཅིག་བྱས་རྩ་བའི་གི་ཐོག་བརྩེགས་ལྔ་འདྲ་བོ་ཅིག་འདུག་བ། ཨོ་འདི་ཟེར་གྱི་ན་འདི་དེ་ཡང་ཡིན་ན་མདུན་དེ་རྩ་བའི་འདི་ནི་ཐོག་བརྩེགས་བཞི་མཐོང་གི་ཡོད་རེད། རབ་གསལ་གཉིས་བྱས། ཨ་ནི་རྩ་བའི་གི་ཐོག་བརྩེགས་བཞི་འདུག་བ། འདི་ཚོའི་སྒང་ལ་ཁོ་རང་ཡང་ཡར་ཙི་ཏོ་བ་ཙི་ལ་མཐོང་ཁོག་གི་ཡར་ཤོད་ལ་ཐོག་བརྩེགས་གཅིག་ཡོད་རེད་བ། དེ་བོད་པ་གི་དགོན་པ་དང་ཕོ་བྲང་ཕལ་ཆེ་བའི་འགྲོ་སྟངས་འདྲ་བོ་ཅིག་རེད་དེ། འདི་བལྟས་ཡ་ཡིན་ན། འདི་སྒང་ལ་ཁོ་ཡང་བསྐྱར་ཐོག་བརྩེགས་གཅིག་ཡོད་པ་དེ། ཐོག་བརྩེགས་གཅིག་གི་དེ་སྒང་ལ་རྒྱ་ཕན་རྒན་གྱི་རེ་བརྩི་ཡ་ཡིན་ན་དྲུག་འདྲ་བོ་ཅིག་འོ་དེ་ཡོད་རེད་བ། ད་དེ་ད་ལྟ་བསྐྱར་བཞེངས་བྱས་ཡོང་བ་དེ་ལ་ཡོད་མེད་དེ་ཧ་གོ་ཡ་སྐད་མི་འདུག་འཕྲིན་བརྒྱབ་ན་ཁོ་ཡང་ཐོག་ཁ་དེ་གི་མཐོང་གི་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ནི་ལྷ་རྒྱ་རི་གི་ལོ་རྒྱུས་རྒྱས་པ་ཕར་བཞག་དུས་ཁོ་ལོ་རྒྱུས་དེ་ད་ལྟ་ནི་ངས་ཞུ་ཡག་གི་འབད་བརྩོན་ཞུ་གི་མིན། གཙོ་བོ་དེ་ཁོ་རང་ཕོ་བྲང་དེ་གང་དུ་ཡོད་པ་ས་ཁྲ་གི་ལམ་ནས་ངོས་ཟིན་ཐུབ་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་བའི་ཐོག་ནས་དེ་ཙམ་གྱིས་ངོ་སྤྲོད་ཞུ་གི་ཡོད། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།